བྱུང་རིམ་ད་མདོར་བསྡུས་ཅིག་ཞུས་པ་ཡིན་ན། ང་རང་ཆུང་ཆུང་ཡིན་པའི་སྐབས་ལ་དབྱིན་ཇིའི་སྐད་ལ་བྲིས་པའི་དེབ་མང་པོ་ཞེ་དྲག་ཀློག་གི་ཡོད། དེབ་མང་པོ་ཞེ་དྲག་ཀློག་གི་ཡོད། དེའི་ནང་ནས་སྙིང་དོན་འདྲ་པོ་ཅིག་ངའི་སེམས་ཀྱི་ནང་ལ་བག་ཆགས་འདྲ་པོ་ཤུགས་ཆེན་པོ་ཞེ་པོ་ཅིག་ག་རེ་སྐྱེས་སོང་ཟེར་ན། If you don't look after yourself, who will look after you? But if you live only for yourself, what is difference between you and animal? དེ་འདྲ་ཟེར་མཁན་ཅིག་ངའི་སེམས་ཀྱི་ནང་ལ་བག་ཆགས་དཔེ་མི་སྲིད་ཤུགས་ཆེན་པོ་ཞིག་བསྡད་སོང་། བྱས་བྱས་ཨ་ནི་ཁ་ས་བོད་གཞུང་སློབ་གྲྭ་ལ་དང་བླངས་བྱས་ཏེ་དགེ་རྒན་བྱེད་ཡག་གི་གོ་སྐབས་བཙལ་བ་ཡིན། དེ་འདྲའི་གོ་སྐབས་དེ་འདྲའི་མ་བྱུང་། ཨ་ནི་དེའི་སྐབས་ལ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་དགེ་རྒན་ཅིག་དགོས་པའི་སྐབས་དང་འཁེལ་ནས། ཨ་ནི་ང་ལ་དེའི་མན་ཇུ་ཤྲི་དང་བོད་སྐད་བསླབ་ཡག་གི་གོ་སྐབས་བཟང་པོ་ཅིག་ཐོབ་བྱུང་། དེ་ནས་ད་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ད་ང་རང་གི་སེམས་ཀྱི་ནང་ལ་དབྱིན་ཇིའི་སྐད་ལ་སྔོན་མ་ཀློག་བཞག་པའི། If you live only for yourself, what is difference between you and animal? ད་སེམས་ཅན་ཡིན་ན་ཡང་ཕྲུ་གུ་གསོ་སྐྱོང་ད་བྱེད་ཀྱི་ཡོད་རེད། སོ་སོའི་ལྟོ་གོས་ད་སོ་སོས་བཙལ་གྱི་ཡོད་རེད། མི་དང་སེམས་ཅན་གྱི་བར་ལ་ཁྱད་པར་ག་རེ་ཡོད་ཟེར་ན། སྤྱི་ཚོགས་ཀྱི་དོན་དག་ལ་བསམ་བློ་བཏང་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་ཟེར་ནས། དེ་ངའི་སེམས་ཀྱི་ནང་ལ་བག་ཆགས་ཤུགས་ཆེན་པོ་ཅིག་བསྡད་པའི་སྐབས་ལ། ཨ་ནི་མན་ཇུ་ཤྲི་ལ་དགེ་རྒན་ཅིག་དགོས་པའི་སྐབས་འཁེལ་བྱས། ང་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་བཟང་པོ་ཞེ་པོ་ཅིག་རག་སོང་། དེ་ནས་ད་ཕྱི་རྒྱལ་ལ་བོད་སྐད་བསླབ་པ་འགྲོ་དུས་ཙམ་པ། དཔེ་མི་སྲིད་པའི་དཀའ་ལས་ཁག་པོ་འདུག་དཔེ་མི་སྲིད་པའི། ད་ཁང་པ་ལ་ག་རེ་ཟེར་གི་རེད། ཆུ་ལ་ག་རེ་ཟེར་གི་རེད། དེ་འདྲའི་སྐད་ཆ་དྲིས་ཀྱི་ཡོད་མ་རེད། བོད་སྐད་བསླབ་པར་འགྲོ་དུས་ཙམ་ནས་ཚིག་གྲུབ་ཅིག་བཟོས་པའི་ཆེད་ལ། ད་རིང་གྲང་མོ་འདུག་ད་རིང་རྒྱ་གར་ལ་གྲང་མོ་ཡོད་རེད། ཡོད་རེད་དང་འདུག་ལ་ཁྱད་པར་ག་རེ་ཡོད་རེད། ཁྱེད་རང་གིས་འགྲེལ་བཤད་རྒྱབ་ཤོག་ཟེར་ནས། དཔེ་མི་སྲིད་དྲི་བ་མང་པོ་བཏོན་གྱི་རེད། འདུག་དང་བྱུང་དང་སོང་དང་དེ་ཚོའི་བར་ལ་ཁྱད་པར་ག་རེ་ཡོད་རེད། ང་ཚོའི་བརྡ་སྤྲོད་འདི་གི་ཚིག་གྲུབ་ཀྱི་མཐའ་མ་ལ། བརྡ་སྤྲོད་ཀྱི་སྲོག་སྙིང་འདྲ་པོ་འདི་མཐའ་མ་དེ་ལ་ཡོད་རེད། ད་རིང་གནམ་གཤིས་གྲང་མོ་ཙམ་ལབ་པ་ཙམ་གྱིས་འདི་ཚིག་གྲུབ་ཆགས་ཀྱི་ཡོད་མ་རེད། འདིའི་རྗེས་ལ་འདུག་ཟེར་མཁན་འདི་སྦྱར་དགོས་ཀྱི་ཡོད་རེད། སྦྱར་བ་ཡིན་ན་ཨ་ནི་ཚིག་གྲུབ་ཆ་ཚང་འདི་ཆགས་ཀྱི་ཡོད་རེད། ཡིན་ནའི་འདུག་ལབ་པ་ལ་འདི་འགྲེལ་བཤད་རྒྱག་ཐུབ་པ་དགོས་ཀྱི་ཡོད་རེད། ཨ་ནི་འདི་འདྲ་བྱས་བྱས་ངས་ལོ་23། ཁ་ཞེ་གཉིས་མེད་ཀྱི། ང་ད་རིང་ན་གི་འདུག་ཟེར་ནས་ངས་ཉིན་འཛིན་གྲྭ་གཅིག་ཉི་མ་གཅིག་ཆད་པ་ཆད་མྱོང་མེད། དེ་སློབ་ཕྲུག་ཚོ་ཡང་ཡོད་རེད། ཁོ་རང་ཚོས་གཟིགས་ཡོད་རེད། ལས་བྱེད་པ་ཚོ་ཡང་གཟིགས་ཡོད་རེད། ད་ང་རང་ཚོ་མི་རེ་མཚམས་རེ་སོ་ན་གི་རེད། མཚམས་རེ་གྲོད་ཁོག་ན་གི་རེད། དེ་འདྲའི་ཨ་ནི་ཆང་ས་ལ་འགྲོ་དགོས་མེད་སོང་ལ་གནས་ཚུལ་དེ་འདྲའི་ངས་ད་ལྟ་དེ་ཞབས་ཕྱི་ཞུས་པའི་སྐབས་ལ་དེ་འདྲའི་ཆད་པ་ཉི་མ་གཅིག་ཀྱང་མེད། འདི་སོ་སོས་ག་འདྲས་བྱས་ཡོད་མེད་སོ་སོའི་སེམས་ཀྱིས་ཧ་གོ་གི་རེད་པ། ད་འདི་ངས་ག་རེ་ཞུ་གི་ཡོད་ཟེར་ན། དེ་འདྲས་བྱས་བྱས་ཞོགས་ཀས་ང་བོད་སྐད་བསླབ་ག་ང་ཇོ་སྒང་ལ་ནས་ལག་ཤུབས་འཁྱེར་བྱས་ཊོར་ཆི་འཁྱེར་བྱས་ཐོན་གྱི་ཡོད། ནམ་མ་ལངས་སྔོན་ལ་ཕར་ལོག་དུས་ཙམ་ནས་ས་རུབ་ནས་ལོག་གི་ཡོད། འདིའི་རིང་ལ་དེ་ངས་ཉམས་མྱོང་བསགས་བྱས་ག་འདྲས་འགྲེལ་བཤད་རྒྱག་དགོས་ཡིན་ན། འདི་ལ་འགྲེལ་བཤད་ཏན་ཏན་ཡོད་ཀྱི་རེད། གལ་སྲིད་ཡོད་པ་ཡིན་ན་ངས་ཉམས་ཞིབ་བྱས་བྱས་རྙེད་ཀྱི་རེད་བསམ་ནས། ལོ་23གྱི་རྗེས་ལ་ད་ལྟ་ཕྱག་དེབ་འདི་ཉིད་བྲིས་ཐུབ་པ་བྱུང་། ད་དུས་རྒྱུན་ལོ་23ཟེར་དུས་ཙམ་ནས་ངས་མན་ཇུ་ཤྲི་ལ་བོད་སྐད་བསླབ་ཡག་འགོ་བཙུགས་དུས། ད་རྒུན་འབྲུམ་ཉར་མཁན་ཕྲུ་གུ་ཞིག་ཡོད་པ་ཡིན་ན། ད་ལོ་23གྱི་རྗེས་ལ་ཁོ་རང་སློབ་གྲྭ་ཐོན། སློབ་གྲྭ་ཆེན་མོ་ཐོན། ལས་ཀ་ཡང་རག་དེ་འདྲའི་གི་དུས་ཡུན་ཅིག་རེད། དེ་འདྲའི་དུས་ཡུན་གཅིག་ག་ལ་ལོ་23གྱི་རིང་ལ་མི་སྐྱོ་པོ་གཅིག་ཡང་ཕྱུག་པོ་ཞེ་པོ་གཅིག་ཆགས་ཡག་གི་དུས་ཚོད་རེད། འདིའི་རིང་ལ་ངས་ལོ་23ཉམས་ཞིབ་བྱས་བྱས། ད་ངས་ངའི་གི་བྱས་རྗེས་ཞུས་ན་རེད། ད་འདི་ངའི་དེབ་གསུམ་པ་དེ་ཡིན། ད་འདི་ཆུང་ཆུང་ཡིན་ན་ཡང་སོ་སོ་གཅིག་པུ་མིན་པ་དོན་དག་ལ་མིན་པ་བྱས། ང་རང་ཚོའི་སྐད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། འདི་དམིགས་ཡུལ་བཞག་བྱས། ད་ངས་དེབ་འདི་བཙོངས་བྱས་ང་ཕྱུག་པོ་ཆགས་ཀྱི་རེད་བསམ་རེ་བ་སྤུ་ཙམ་ཡང་མེད། ངས་པར་སྐྲུན་བྱས་པའི་སྐབས་ལ་དེབ་300རང་300པར་སྐྲུན་བྱས་པ་ཡིན། ག་རེ་ཟེར་ན། འདི་ང་རང་ཚོའི་བོད་རིགས་སྤུན་ཟླ་ཚོ་དེ་འདྲའི་ཕྱག་དེབ་ཀློག་ན་ཡང་ད་ཞེ་དྲག་མཉེས་པོ་ཡོད་མ་རེད། ཞེ་དྲག་ཞེ་དྲག་མེད་ཙང་། ཨ་ནི་ངས་པར་སྐྲུན་བྱེད་དུས་ནས་དེབ་300མ་གཏོགས་པར་སྐྲུན་བྱས་མེད། ད་དེབ་300མ་གཏོགས་པར་སྐྲུན་མ་བྱས་ན་ག་རེ་ཡོང་གི་འདུག་ཟེར་ན། དེབ་དེ་གོང་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེབ་1000་ཅིག་པར་སྐྲུན་བྱས་པ་ཡིན་ན་དཔེར་ན་ད་སྒོར་མོ་400་གནས་ཀྱི་ཡོད་ན། དེབ་1000་ཅིག་པར་སྐྲུན་བྱས་པ་ན་སྒོར་མོ་200་ཙམ་གནས་ཀྱི་ཡོད་ས་རེད། ཞེ་དྲག་ཁྱད་པར་འགྲོ་གི་འདུག་ཁོ་ཚོ་དེ་འཕྲུལ་འཁོར་ནང་ལ་སེ་ཊིང་བྱེད་དགོས་ཀྱི་ཡོད་པ། དེ་སོང་ཙང་དེ་འདྲ་བྱས་བྱས་ད་ལྟའི་ཚེ་དེ་རིན་པ་ཆེན་པོ་འདྲ་པོ་ཞིག་ཆགས་སོང་མ་ཟད། ཤོག་གུ་ཡག་ག་བཏང་ཡོད། དེབ་ཆེ་ཆུང་ཡང་ཆེན་པོ་རེད། དེ་འདྲ་བྱས་བྱས་གོང་ད་སྤྱིར་བཏང་ད་དེབ་གོང་ཆེན་པོ་རང་རེད། ངས་ད་འདི་དེབ་གོང་ཆེན་པོའི་ཚུལ་དུ་བཞག་བྱས་འདི་ཞུ་གི་ཡོད། དེ་ནས་འདི་བྱས། ད་ངས་འདི་རེད། ད་ང་རང་ཚོའི་སྐད་འདི་གི་ལེགས་ཆ། འདི་གི་མཛེས་སྡུག་འདི་ང་རང་ཚོས་ཧ་གོ་གི་ཡོད་མ་རེད། ག་རེ་ཟེར་ན་ང་རང་ཚོ་ལ་ཡོད་པ་རེད། མི་མེད་མཁན་ཅིག་གིས་དཔེར་ན་སྔོན་མ་སྦེལ་ཇམ་ནས་ཕེབས་པའི་ཚན་རིག་པ་ཇོ་ན་ཐན། Microbiologist། ཁོ་རང་གིས་དཔེ་མི་སྲིད་ཁྱེད་རང་གི་སྐད་དེ་ཕྱུག་པོ་ཞེ་པོ་རེད་ཤག་ལོ་ཇི་ཀལ་ཞེ་པོ་ཞིག་འདུག་ཨ་ནི་དེ་འདྲའི་སྐད་དེ་འདྲ་ག་འདྲས་བཟོས་པ་ཡིན་ན་ཟེར་ནས་ཁོ་རང་ཧ་ལས་ནས་བཀའ་འདྲི་གནང་གི་རེད། དེ་ཁོ་ཚང་མ་ལ་འགྲེལ་བཤད་རྒྱབ་ཡ་ཡོད་པ། སྐད་ཕྱུག་པོ། གཏིང་ཟབ་པོ། རྒྱུ་མཚན་དང་ལྡན་པ་ཡིན་པ་དེ་འདྲས་རེད། ཨ་ནི། དེ་འདྲ་རེད། དེ་ནས་ད་དེང་སང་ད་ཅིག་ཡིན་ལ། བོད་པ་ཚོ་བཀའ་མོལ་གནང་པའི་སྐབས་ལ། ཁྱོ་ག་དང་སྐྱེ་དམན་གྱི་བར་ལ་ཡང་ཡུལ་སྐད་སྐྱོན་གྱི་འདུག་ད་དེ་འདྲའི་བོད་པའི་ལས་ཁུངས་དེ་འདྲ་ག་པར་ཅིག་ལ་ཕྱིན་ན་ཡང་། མང་ཆེ་བ་ཡུལ་སྐད་སྐྱོན་མཁན་རེད། བོད་སྐད་སྐྱོན་མཁན་ཞེ་དྲག་མི་འདུག་དེ་འདྲ་བྱས་བྱས་པ་ཡིན་ན་ང་རང་ཚོའི་སྐད་དེ་ཉམས་རྒུད་འགྲོ་རྒྱུ་ཉག་གཅིག་རེད། ད་དེ་སོང་ཙང་ང་རང་ཚོའི་ངོ་བོ། ང་རང་ཚོའི་སྐད། ང་རང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་ཡ་ང་རང་ཚོ་ཚང་མའི་ལས་འགན་རེད། ཨ་ནི། ལྷན་རྒྱས་ཚང་མས་ད་བཀའ་མོལ་གནང་པའི་སྐབས་ལ་བོད་པ་ཕན་ཚུན་བར་ལ་བཀའ་མོལ་གནང་པའི་སྐབས་ལ་བོད་སྐད་སྐྱོན་རོགས་གནང་ཟེར་ནས་རེ་འདུན་ཞུ་གི་ཡོད། ཨ་ནི་སྐྱོན་པའི་སྐབས་ལ་སྤུ་གུ་ལ་ཡང་ཞེ་ས་ཞུས་བྱས། འདི་དཔེ་མི་སྲིད་གལ་ཆེན་པོ་འདུག་ཨ་ནི་བཀའ་མོལ་གནང་པའི་སྐབས་ལ་སྙན་པོ་བྱས་བྱས་སྤུ་གུ་ཚོ་ཡང་བྱང་པོ་ཨ། འདི་སྐད་འདི་བྱང་པོ་ཨ་བསམ་བསམ་འདྲ་པོ་ཅིག་བཟོས་བྱས་བཀའ་མོལ་གནང་དགོས་ཀྱི་འདུག་ཨ་ནི། ད་དེ་འདྲ་བྱས་བྱས་ང་རང་ཚོའི་ད་ལྟ་རྡ་སྟེང་ལ་སྐད་ཉམས་རྒུད་ཆེན་པོ་ཞེ་དྲག་འགྲོ་གི་འདུག་ད། དེང་སང་། ཁོང་ཚོ་འགྲོ་སོང་། ཁོང་ཚོ་ཕྱིན་སོང་ལབ་ཡག་གི་ཚབ་ལ་ཁོང་ཚོ་འགྲོ་སོང་གསུང་གི་འདུག་བ། ཨ་ནི། ཁོང་ཚོས་བྲིས་རོགས་བྱེད་ཀྱི་རེད་ཟེར་ནས། བྲིས་སྤྲད་ཀྱི་རེད། ད་དེ་འདྲས་ལོ་30་མ་འདབ་ལ་མང་ཆེ་བས་དེ་འདྲས་ཟེར་གྱི་འདུག་བྲིས་སྤྲད་ཀྱི་རེད། དེ་འདྲ་གསུང་གི་འདུག་དེ་འདྲ་བྱས་བྱས། ཡུལ་མིའི་སྐད་དང་ང་རང་ཚོའི་སྐད་དེ་བསྲེ་ལྷད་བཏང་བྱས། རྐང་བཙུགས་ནས་མ་བྱས་པ་ཡིན་ནའི་ལྷོད་ཡངས་ཤོར་བྱས་ཉམས་རྒུད་ཏན་ཏན་འགྲོ་གི་འདུག་དེ་ནས་ད་ང་རང་ཚོ་དེ་ཁར་ས། ང་ཚོ་མང་ཆེ་བས་ད། མང་ཆེ་བས་སུ་ཡིན་སུ་ཡིན། ག་པར་ཡོད་ག་པར་ཡོད། ག་ཚོད་ཡོད་ག་ཚོད་ཡོད་ཟེར་ཡ་དེ། ད་ང་སྔོན་མ་དེ་དབྱིན་ཇིའི་སྐད་ལ་ག་འདྲས་སོ་སོ་བསྒྱུར་དགོས་ན་བསམ་བྱས་དེ་འདྲས་བསམ་བསྡད་པའི་སྐབས་ལ། ང་བལ་ཡུལ་ལ་ཕྱིན་པ་ཡིན། བལ་ཡུལ་ལ་ལྷ་ས་བ་ཅིག་འདུག་ལྷ་ས་ལ་ཁྱེད་རང་ཚོ་སུ་ཡིན་སུ་ཡིན། ག་པར་ཡོད་ག་པར་ཡོད། ག་ཚོད་ཡོད་ག་ཚོད་འདི་འདྲ་ལབ་སྲོལ་ཡོད་རེད་པས་ཟེར་ནས་ངས་བཀའ་འདྲི་ཞུ་རྒྱུ་བྱུང་། དེ་འདྲའི་ལབ་སྲོལ་རྩ་བ་ནས་ཡོད་པ་འདིའི་དོན་དག་ག་འདྲ་རེད་ཟེར་ནས་གསུང་གི་འདུག་བྱས་ཙང་། ང་རང་ཚོ་སྣང་བ་སྣང་སང་གལ་མེད་པ་ཅིག་གི་ཐོག་ནས་ང་རང་ཚོའི་སྐད་དེ་ཉམས་རྒུད་རྐང་བཙུགས་ནས་གཏོང་གི་ཡོད་པའི་བཟོ་འདྲ་བོ་ཅིག་ཡོང་གི་འདུག་དེ་བྱས། དེ་ནས། དེ་ནས་ད་ངས་དེ་རིང་དེབ་གཉིས་པ་དེ་འཚོང་གི་ཡོད། ཁྱེད་རང་ཚོས་གཟིགས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་རང་ཚོའི་སྐད་རེད། ང་རང་ཚོ་མན་ཇུ་ཤྲི་གི་ཐོན་སྐྱེད་རེད། རྡོ་རྗེ་གླིང་གི་ཐོན་སྐྱེད་རེད། བོད་སྐད་མ་ཤེས་མཁན་ཁྱེད་རང་ཚོ་སྐུ་མཆེད་ཕྱི་རྒྱལ་འདི་འདྲ་ལ་ཡོད་པ་ཡིན་ན། ལག་རྟགས་ཡག་ཤོས་འདི་རེད་བསམ་གྱི་འདུག་ངའི་བསམ་པ་ལ། འདི་རེད་བསམ་གྱི་འདུག་ཨ་ནི། དེ་འདྲ་བྱས་ཙང་ང་ཚོའི་བོད་སྐད་ཉམས་རྒུད་འགྲོ་གི་ཡོད་པ་ང་རང་ཚོ་ཧ་གོ་གི་ཡོད་མ་རེད། ང་ཚོའི་སྐད་བོད་སྐད་རྒྱབ་ཀྱི་འདུག་དེ་དེ་ལ་ནོར་གྱི་འདུག་ཟེར་མཁན་མི་གཅིག་ཀྱང་ཡོད་མ་རེད། ཁྱེད་རང་བོད་སྐད་རྒྱབ་སོང་དེ་ལབ་སྟངས་གཅིག་འདི་མ་རེད་ཟེར་མཁན་དེ་འདྲའི་གཅིག་གསུང་མཁན་གཅིག་ཡོད་དགོས་ཀྱི་འདུག་ད་ང་རང་ཚོའི་སྐད་འདི། ང་རང་ཚོའི་སྐད་འདི་བོད་པ་ཚོས་བསླབ་ཐུབ་ཀྱི་མ་རེད་བསམ། ཕྱི་རྒྱལ་མི་ཚོས་བོད་པའི་མི་ལ་ཡིད་ཆེས་རྩ་བ་ནས་བྱེད་ཀྱི་ཡོད་མ་རེད། ད་ལྟ་བལ་ཡུལ་ལ་ཡོད་པའི་སློབ་གྲྭ་ཆེན་པོ་གཅིག་ལ་བོད་སྐད་ཀྱི་བརྡ་སྤྲོད་གྷ་ར་མར་ཕྱི་རྒྱལ་བས་འགྲེལ་བཤད་རྒྱག་གི་ཡོད་རེད། འཛིན་གྲྭ་གཅིག་ལ་དགེ་རྒན་གཉིས་ཡོད་རེད། བོད་པའི་དགེ་རྒན་གཅིག་དང་ཕྱི་རྒྱལ་བའི་དགེ་རྒན་གཅིག་ཕྱི་རྒྱལ་བའི་དགེ་རྒན་དེ་གིས་བོད་སྐད་ཀྱི་བརྡ་སྤྲོད་འགྲེལ་བཤད་རྒྱག་གི་ཡོད་རེད། འགྲེལ་བཤད་ཆ་ཚང་འགྲེལ་བཤད་བརྒྱབ་ཚར་བའི་རྗེས་ལ་ཨ་ནི་བོད་པའི་དགེ་རྒན་འདི་ལ་ཚིག་གྲུབ་གཅིག་གཉིས་ཤིག་བཟོ་བཅུག་གི་ཡོད་མ་གཏོགས། ཁོ་རང་ང་རང་ཚོའི་སྐད་ལ་ཕྱི་རྒྱལ་མིས་ང་རང་ཚོ་ལ་མཐོང་བཞག་གི་ཡོད་མ་རེད། ཉམས་ཞིབ་བྱེད་དགོས་ཀྱི་ཡོད་རེད། ད་རྡ་རམ་ས་ལ་ཡང་གནས་ཚུལ་དེ་འདྲ་རེད། བོད་སྐད་བསླབ་མཁན་ཕྱི་རྒྱལ་བ་རེད། བོད་སྐད་ཀྱི་ཐོག་ལ་དེབ་བྲིས་མཁན་ཕྱི་རྒྱལ་བ་རེད། ང་རང་ཚོའི་ནང་ནས་ད་ཕལ་ཆེར་མེད་པ་ལྟ་བུ་ཡིན་གྱི་རེད། ཕལ་ཆེར་ང་དང་པོ་ཡིན་གྱི་རེད། དེ་འདྲ་བྱས་བྱས་ད་ངའི་དེབ་དེ་སྤུས་ཀ་རུ་ག་འདྲ་རུ་ཆགས་ཡོད་ཟེར་ན། ད་ལྟ་ངས་དེ་ཕ་གིའི་གྲ་སྒྲིག་ཅིག་བྱས་བཞག་ཡོད། ཨ་ནི་ཕྱི་རྒྱལ་བ་ཚོས་དེབ་དེ་ཡག་པོ་ཞེ་དྲག་བྲིས་ཤག་ཟེར་ནས། ད་ལྟ་dharmawheel.net ཟེར་མཁན་འདི་ནང་ལ་རྙེད་ཀྱི་འདུག་འདིའི་ནང་ལ་ག་རེ་བྲིས་འདུག་ཟེར་ན། There is a new book in town. Dawa Tshering's Colloquial Tibetan Grammar, Volume 1, is the new best book on spoken Tibetan, in my opinion. It was published a month ago, and I happened upon it in a book shop in McLeodganj. Basically, it is very straightforward and to the point. Every page or two presents a new grammatical pattern and gives you a lot of example sentences. I haven't seen a number of the grammar pattern before. Now I have ways to express things I have wanted to express for years. I haven't met Dawa personally, but from the few people I have met who know him, they say he's the best spoken Tibetan teacher they have ever met. He taught mostly at Manjushri Center of Tibetan Culture in Darjeeling when it was still around. ད་འོ་ཚ་རྒྱབ་ཚ་བའི་ཚུལ་དུ་བཞག་ཡོད་པ། ཨ་ནི་དེ་འདྲ་བྱས་བྱས་ད་གང་ལྟར་ཁྱེད་རང་ཚོས་རོགས་རམ་གནང་པའི་དངུལ་དེ་ཆུད་ཟོས་ལ་ཕྱིན་མི་འདུག་བསམ་བསམ་འདྲ་པོ་ཅིག་ང་རང་གི་སེམས་ཀྱི་ནང་ལ་དེ་འདྲའི་ཅིག་ཚོར་གྱི་འདུག་དེ་འདྲ་བྱས་བྱས་ད་ཁྱེད་རང་ཚོས་དེབ་འདི་གཟིགས་གནང་པ་ཡིན་ན། ང་དེབ་གསུམ་པ་དེ་བྲིས་ཡག་ལ་དཔལ་འབྱོར་གྱི་རོགས་རམ་ཡང་ཡོང་གི་རེད། དེ་མཉམ་དུ་ཁྱེད་རང་ཚོའི་ངོས་ནས་སོ་སོའི་སྐད་སྲུང་སྐྱོབ་བྱེད་ཡག་གི་ལས་འགུལ་གང་ཡང་བརྩམས་མ་ཐུབ་ན་ཡང་། ང་ལ་དཔལ་འབྱོར་གྱི་རོགས་རམ་དེ་བྱས་པ་ཡིན་ན་ངའི་དེབ་གསུམ་པ་དེ་བྲིས་ཐུབ་པ་ཡོང་གི་རེད་བསམ་ནས་རེ་བ་ཞུ་གི་ཡོད། ཨ་ནི་དེ་འདྲ་བྱས་བྱས་ད་ངའི་དེབ་ཀྱི་སྐོར་ལ་དེ་ག་ཚང་མ་བཞག་གི་ཡིན། ཐུགས་རྗེ་གནང་།